ཡ་ལྷ་དགེ་བཤེས་དངོས་གྲུབ་ཚང་གི་རྟེན་འབྲེལ། ད་དེ་རིང་རྟེན་འབྲེལ་རེད་འདུག་ག་རེད་འདུག་ཡ་ད་གང་ལ་ཚར་བྱས་དེ་བ་ལ། ཨོ་རྟེན་འབྲེལ། ཡ་ད་བ་ལ་རྟེན་འབྲེལ། མིན་འགོག་ཅན་ན་ལུམ་ཡོད་ད་གཟིགས་ངེས་ཀྱི་གཟིགས་ངེས་ཡིན་ནོ། ཡ། དེ་རིང་གི་དངོས་གྲུབ་ཚེ་རིང་གི་སྟོན་སྐོར་ལ་ཡ་ཕེབས་མཁན་རྣམ་པ་ཚོ་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ད་ཡུ་ཊུབ་སྟེང་ཨོང་ཅོ་མ་ག་ཞུ། ཨོའེ་ད་ཤུགས་ཆ་ད་ཧོས་མོན་བ་ཀུན་མང་ཉིད་ད། ཡ་གསོལ་ཇ་དང་འབྲས་ཚིག་སྒྲོལ་མ་དང་སོགས་ཨ་ནི་དེ་ལ་ཡ་རྒན་རྒན་པ་རྣམ་པ་ཚོ་དེ་བཞུགས་འདུག་གོ་ད། ཡ་ད། འདི་ག་རེ། གཅིག་ལ་ཡོད་པས། འདི་ཚེ་རེད། མངར་མོ་ཡོད་རེད། ཨོ་ལ་ད་ལ་ད་ཡ། མངར་མོ་ཡོད་རེད། ཁ་ཚ་ང་ཚོ་སྤྲད་ཡ་མ་རེད་དེ་མངར་མོ་དེ། ཡ། སྔོན་ཇ་རེད་དེ། མར་ལུ་ཡོད་རེད་དེ་ན། ཡ། ཡ། ཨོའེ། ལམ་རྒྱུ་བ། གཅིག་ལ་ཡ་ཡོད་པས། ཨེ་ཏྲག་ཨོའེ་ཕ་རེ་ཤི། གཅིག་ལ་ཡ་ཡོད་པས། ཨོའེ་ཁ་ཁ་ཤི་དང་ཡ་མི་འདུག་འདི་ཤི་ལ་གཅིག་སོང་ཡ། ཁ་ཆུང་ལུང་བསྟན་བཀྲ་ཤིས། ད་དེ་ནས་ང་ཚོ་དེ་རྒན་རྣམ་པ་ཚང་རིན་པོ་ཆེ་ཚང་མ་ཨ་ནི་ང་ཚོའི་དགེ་བཤེས་བཀའ་བཅུ་བ་ཡིན། དངོས་གྲུབ་ཚེ་རིང་སྐུ་གཟུགས་མ་གཏོགས་ནས་དེ་དགེ་བཤེས་དེ་དང་ད་གཏོང་སྒོ་དང་ཨ་ནི་ཚང་མ་ཨ་ནི་ལེགས་པོ་འདུག་ཟེར་བའི་རྟེན་འབྲེལ་བྱེད་ཐབས་དེ་དོན་དེ་གསོལ་ཇ་བཞེས་ཞུས་ཡོད་རེད་བསམ། འོང་ལགས་སོ། ཨ་དེ་ཌབ་བལ་བེ་ཊ་རི་དེ་བ་དེ་ལེ། ཤོག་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 མགྱོགས་ཤོག་མགྱོགས་ཤོག་ཡ་ཕུན་ཚོགས། ནང་ཟུར་གཅིག་ལ་ཡོད་པས། གཅིག་ལ་མེད་ཕུ་ཡི་སྐད་ཆོ་རོ། དཀོན་མཆོག་གསུམ་སྤུ་གུ་སྙིང་རྗེ་པོ་ཤ་ར་ཡོད་བསམ་ཚེ་གདོང་བརྙན་ཤ་ར་རེད་སོ། དཀོན་མཆོག་གཅིག་ལས་གཅིག་གདོང་བརྙན་ཚང་དེ་རེད། ཌབ་བལ་བེ་ཊ་རི་དེ་ནི་མ་བྱེད་འདུག་ཡ། དངོས་གནས་རྫིག་མོ་རྫིག་རེད། ལྷག་གི་ཡ། ངའི་བི་ཌི་ཡོ་བྱས་ཚང་ནས་ཡིན་ན་ཆོག་ ཨོ་ཡ། ཨོ་ཡ། ཡ་ཚོ་ཚུར་འོ་ཚོ་ཚུར་ཚུར། མ་རྒྱག་ཉིན་ཉན་མ་མེད་ད་ཡོང་ཡ། ད་ཡི་རི་གང་བོང་བའི་དེའུ་དེའུ་རྒྱག་མེད་ད། གཅིག་གཉིས་གསུམ། གཅིག་གཉིས། དགེ་སློང་དེ་མིན་ན་ཕོ་ལོ་དེ་ཕོ་ལོ་ནི་ཤོ་མེད་ན། ཡ། ཡ་སྤུན་ནི་ཕོ་ལོ་མོ་ལོ་ཡ་ཚུར་བསྡད་ཡ། ཡག་པོ་དེ་འདུག་ཡ་ཇོ་ན་ཚུར་བསྡད། ཙ་མོ་ལོ་མོ་ལོ་ཡ་སྤུན་ནི། དེ་ཡོག་པོ་ལོ་བ་རེད། ཡོག་པོ་ད་མོ་ལེགས་ད་དེ་རེད་མེད་ན། འདི་ཁོ་ཨ་ཅག་རོ། ཨ་ཀྲིན་ཀྲིན་ནི། འདིར་ཀ་ཧ་ལམ་ནི་ངུས་དང་ངོ་ཤོར་ཏེ། སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་ཀྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་ཀྱི་འདུག་ཨ་ལེ། སུ་འདུག་ཨ་ཇོ། ཨི་རིམ་པ་རྒྱག་འོང་བ། ད་ཡི་རོ་དང་ཀའུ་ཀའུ་རྒྱག་འོང་ང་མེད་ཉེ་ཉེ་བ། ཨ་ཇོ། ཀའུ་ཀའུ་རྒྱག་འོང་མེད་ཉོ་ནི། དེ་ནས། ཨོ། མུ་ན་རྒྱུ་རྒྱ་གར་པི་ཆེ་ལགས་སེ། ཁོ་དེ་གར་ས། མ་མེ་ཌམ་ན་ག་ལེར་ཁག་སྟ། इतना दिक्कत तो नहीं हुआ मैडम, आप इतना दूर से आया। वाह रवि, आज तो हैंडसम लग रहे हैं कसम से। हैंडसम लग रहे हैं। ཨ་ཙི། ང་ཚོ་སྐུ་ཞབས་འདི་གོ་ལ། དངོས་གནས་རྫིག་པོ་འདུག་རྫིག་པོ་འདུག་བྲིས་ཤག་ཨ་ཙི། ཡ། निहाल भाई। निहाल भाई लस्की। निहाल भाई आ गया लस। ཁྱོད་རང་ཚོ་ཤོག་ཁྱོད་ཤོག་ཤོག་ཙའི། དགེ་བཤེས་ལགས་གཅིག་དེ་ཕེབས་ད། ཡ་ཡིན་ན་དགེ་བཤེས་ལགས་ཡིན་ད། ང་ཚོ་ནམ་རྒྱུན་དགེ་བཤེས་ལགས། དངོས་གནས་རེད་ཤག་བྲིས་ཤག་བི་ཌིའོ་རྒྱག་རེད། ཀུ་རུ་ཀུ་མེ་གི་དི། ཡ། རྒན་གྱི་དགེ་ཕྲུག་ཡག་ཤོས་རེད་མ་རེད། ཡ། སེ་གོ་ཤོག་བུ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 ་ཤོག་ཅག་ཅག་གཅིག་གཉིས་གསུམ། ཡ། ཨ་ཙི། ཕོ་ལོ་ངོ་ནས་ཕོ་ལོ་དེ་ངོ་མེད་དེ་ངོ་རྒན་ཨ་ཕ་སྐད་འགྲོ། དེ་ནས། ཡ་ད། ལེགས་པར་གྲུབ་སོང་། ཡ་ད་དགེ་བཤེས་དངོས་གྲུབ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ལེགས་པར་གྲུབ་སོང་། དེ་རིང་གི་གནས་ཚུལ་འདི་ད་ག་ཡིན། འོ་ནས་པས་ཁོ་རང་དེ་རིང་དགའ་སྤྲོ་སྤྲོ་སྤྲོ་བྱས་པས། སྡོང་པོ་དེ་ཚོ་པའི་ཞལ་ཟུམ་ཟུམ་རེད་ཤག་དཀོན་མཆོག་